སྤྱི་ཚོགས་འདིའི་སྟེང་ལ་ཆ་བཞག་པ་ཡིན་ན་མི་སྣ་ཁག་གཉིས་དུས་ནམ་ཡང་ཕྱུག་པོ་ཆགས་ཐུབ་མ་རེད། དེ་གཉིས་སུ་དང་སུ་རེད་ཟེར་ན། གཅིག་དེ་ཡིན་ན་ལས་རྒྱུ་འབྲས་རྩ་བའི་རྩེ་ལ་མཁས་མཁན་དང་སེམས་པ་བཟང་པོ་བྱེད་མཁན། འོ་དེ་རེད། རྒྱུ་མཚན་ག་རེ་ཟེར་ན། རྒྱུ་འབྲས་སྲུང་མཁན་དང་སེམས་པ་བཟང་པོ་བྱེད་མཁན་མི་དེ་ག་དུས་ཡིན་ནའི་མི་གཞན་དག་ལ་རྐྱང་རྐྱང་བསམ་བློ་དང་། མི་གཞན་དག་ལ་སྐད་ཆ་འདི་འདྲས་ཅིག་བཤད་པ་ཡིན་ན་ཕོག་ཐུག་འགྲོ་མོ་ངས་བསམ། ཕ་གི་སེམས་སྡུག་མོ་ངས་བསམ། སེམས་སྐྱོ་མོ་ངས་བསམ། ཡང་ན་ངས་ལས་ཀ་འདི་འདྲས་ཅིག་བྱས་པ་ཡིན་ན་ཁོའི་ཁེ་ཕན་ལ་གནོད་སྐྱེལ་མོ་ངས་བསམ། གྱོང་གུན་དེ་ང་རས་འཁྱེར། བྱས་ཙང་ག་དུས་ཡིན་ནའི་ལས་ཉམ་ཆུང་མི་ལ་ཆག་སྒོ་མང་ཟེར་བའི་དཔེ་ལྟར། ག་རེ་ཟེར་ན་དུས་ནམ་ཡང་ཕྱུག་པོ་ཆགས་ཐུབ་མ་རེད། ཡིན་ནའི་ལས་ནམ་མཁའི་ལྷ་མོ་དཀོན་མཆོག་གིས་དུས་ནམ་ཡང་ཨ་ནི་མི་དེའི་རིགས་ལ་ཡ་སྲུང་སྐྱོབ་དང་ལམ་སྣེ་བཟང་པོ་ཞིག་ཡོད་པ་གཏན་འཁེལ་རེད། བསགས་པའི་བསོད་ནམས་མིག་གིས་མ་མཐོང་ཡང་། དགེ་བའི་འབྲས་བུ་ལས་ཀྱི་ལམ་དུ་གསལ་ཟེར་བ་ནང་བཞིན། མི་དེའི་རིགས་ལ་ཡིན་ན་ད་ང་ཚོ་བྲག་རི་གཡང་གཟར་ཕྱིན་ན་ཡང་ཐང་དཀར་རྒོད་པོ་འཚོ་སྡོད་བྱེད་སྲོལ་ཡོད། མི་ཡུལ་འགྲན་རྩོད་ཕྱིན་ན་ཡང་ཉམ་ཆུང་མི་རྣམས་འཚོ་གནས་བྱེད་སྲོལ་ཡོད་པས་ཟེར་བའི་དཔེ་ལྟར། ཉམ་ཆུང་གི་མི་དང་ད་ག་ནང་བཞིན་ཡིན་ན། རྒྱུ་འབྲས་སྲུང་མཁན་ལ་རྒྱ་སྲུང་མཁན་གྱི་མི་ལ་ཡིན་ན་དཀོན་མཆོག་གིས་ལམ་སྣེ་བཟང་པོ་ཅིག་གནང་བྱས། ཁྱེད་རང་ལ་ཟས་གོས་སྡོད་གསུམ་ཕུན་སུམ་ཚོགས་པ་ཅིག་དང་། མ་མཐའ་ས་དཀོན་མཆོག་ལ་མཆོད་པ་ཕུལ་ཡ་དང་ངན་སོང་ལ་སྦྱིན་པ་བཏང་ཡ་བྱུང་གི་རེད་བ། ཨ་ནི་བྱས་ཙང་དུས་ནམ་ཡང་ཕྱུག་པོ་ཆགས་མ་ཐུབ་ནས་སྐྱོན་ཟེར་ཡོད་མ་རེད། ཁྱེད་རང་ཚོས་བྱས་ན་རེད་དོ་མ་རེད་དོ་ལ། ད་དེ་ནས་མི་སྣ་གཅིག་ཕྱུག་པོ་ཆགས་ཡ་མེད་རྒྱུ་དེ་ག་རེ་ཟེར་ན། ཡར་རི་ལ་སྐྱེས་ན་ཆོས་བྱེད་མ་ཐུབ། མར་རླུང་ལ་བབས་ན་ལས་ཀ་བྱེད་མ་ཐུབ། བར་དུ་ཡིན་ན་ཕ་མས་བསགས་བསགས་གྲུང་གྲུང་བྱེད་རྒྱུ་དེ་གས་ཡིན་ན་གཏོར་བརླག་བཏང་ཡ་དང་། ད་ག་ནང་བཞིན་མི་གཞན་དག་གིས་གཅིག་གི་རྒྱུ་ཡོད་པའི་གཞུག་གུ་ཟས་བཞག་བཞག་འཐུང་བཞག་བཞག་གོན་བཞག་བཞག་ང་རའི་ཁ་བཏང་དགོས་ཁྱད་མ་སོང་བསམ་མཁན་མི་དེ་གས་རེད་ད། ཁྱེད་ཚོ་ཡིན་ན་ཕྱུག་པོ་ཆགས་ཐུབ་རེད། ཡིན་ནའི་ཕྱུག་པོ་དེ་མི་ཚེ་གཅིག་ཅིག་ཁག་པོ་རེད་ད། རྒྱུ་མཚན་ག་རེ་ཟེར་ན་མི་གཞན་དག་གིས་དཀའ་ལས་བརྒྱབ་བྱས་བསགས་རྒྱུ་རྒྱུ་དེ་སོ་སོས་ཟས་དུས་བཅུད་མེད་པའི་བཟོ་འགྲོ་མཁན་ཡིན་པའི་བཟོ་ཅིག་ཧ་གོ་བདེ་པོ་མེད་པའི་བཟོ་ཅིག་རེད། ཁྱེད་རང་ཚོས་བྱས་ན་དེ་འདྲ་རེད་དོ་མ་རེད་དོ། འོ་ཡ། མི་དེའི་རིགས་གཉིས་ཡིན་ན་དུས་ནམ་ཡང་ཕྱུག་པོ་ཆགས་ཡ་ཡོད་མ་རེད་བ། ད་ཕྱུག་པོ་ཆགས་ཡ་ཡོད་པའི་མི་གཉིས་ཡོད་པ་དེ་ག་རེ་ཟེར་ན། གཅིག་དེ་ཡིན་ན་རྒྱུ་འབྲས་མ་བརྩི་མཁན། འོ་ད་གང་ལྟར་དངུལ་བྱུང་བའི་གཞུག་གུ་ཁེ་ཕན་ཡོད་པའི་གཞུག་གུ། ཕ་མ་དང་བུ་ཕྲུག་གི་བརྩེ་བ་དོར་བ། སྤུན་མཆེད་ཀྱི་ལ་རྒྱ་དོར་བ། ད་ག་ནང་བཞིན་ཡིན་ན་ད། ཁེ་ཕན་ཡོད་པའི་གཞུག་གུ་ལས་ཀ་སྡུག་རུས་སྙིང་རྗེ་གང་ག་བྱེད་མཁན་དེ་ཕྱུག་པོ་ཆགས་ཐུབ་རེད། དེ་ཡིན་ནའི་ལས་མི་ཚེ་གཅིག་ཁག་པོ་རེད། ག་རེ་ཟེར་ན་འཇིག་རྟེན་གྱི་འཚོ་བ་དེ་སྐྱིད་གསུམ་སྡུག་གསུམ་རེད། ཁྱེད་རང་ཚེ་སྟོད་ལ་ཕྱུག་པོ། དཔེ་མི་སྲིད་པ་མི་ཚང་མ་སྨོན་དགོས་ཡ་བྱུང་ན་ཚེ་སྨད་ལ་སྤྲང་པོ་སྤྲང་རྐྱང་ཆགས་མཁན་ཡིན་ནའི་རེད་མ་རེད། བྱས་ཙང་ང་ཚོས་སྐྱིད་དུས་གོ་འཕང་ཐོབ་པ་མང་ན། སྡུག་པའི་དུས་གཅིག་ཤར་ཡོང་། སྡུག་དུས་རང་སྲོག་ཞུམ་པ་མང་ན། སྐྱིད་པའི་ཉིན་གཅིག་ཤར་ཡོང་ཟེར་བའི་དཔེ་ལྟར་རེད་བ། ད་དེ་ནས་ག་རེ་ཟེར་ན། ཕྱུག་པོ་ཆགས་ཡ་ཡོད་པ་གཅིག་དེ་ག་རེ་ཟེར་ན། ང་ཚོ་ཅ་ལག་བཙོང་མཁན་ཅིག་ཡིན་པའི་ངོས་ནས་ཆ་བཞག་པ་ཡིན་ན་ཡང་། ཅ་ལག་དེ་ག་རེ་ཟེར་ན། ཐབས་ཤེས་ཡོད་རྒུ། སོ་སོའི་ག་རེ་ཟེར་ན་ད་གཅིག་གི། ཐབས་ཤེས་ཡོད་རྒུ་བཏང་བྱས་རྒྱུ་གཙང་སྤུས་གཙང་ཅིག་མ་བཟོས་བྱས། ཁ་མཁས་པོ་ཚིག་སྙན་པོའི་ཐོག་ནས་མི་མགོ་སྐོར་བཏང་། ཅ་ལག་རྒྱུ་ཆ་ཡག་པོ་མེད་བྱས་ལུང་པ་གང་བཙོང་། ཨ་ནི་ཁྱེད་རང་ཐེངས་མ་གཅིག་ལ་ཁེ་ཕན་མང་པོ་ཅིག་རག་རེད་བ། འདུག་སེ་ལྟ་དུས་ཅ་ལག་དེ་ཤུགས་སྙིང་རྗེ་མོ་ར་བྱས། སྐད་ཆ་བཤད་དུས་ཡག་པོ་ར་བྱས། དངོས་གནས་ཡག་པོ་མེད་འགྲོ་བསམ་ས་རེད་བྱས། ལུང་པ་གང་བཙོང་ཐུབ། ཡིན་ནའི་དེ་ཐེངས་གཅིག་རང་རེད། ཕྱུག་པོ་ཐེངས་གཅིག་རེད་ད། ཨ་ནི་ཐེངས་མ་གཉིས་པ་ནས་ཚང་མ་རྩམ་པ་ཟ་མཁན་རེད། ཡང་བསྐྱར་ཁྱེད་རང་གི་ཅ་ལག་དེ་ཉོ་སྲིད་མ་རེད། རེད་མ་རེད། ཨ་ནི་ང་ཚོ་མི་སྐྱོ་པོ་ཅིག་ངོས་ནས་ཆ་བཞག་པ་ཡིན་ན་སོ་སོའི་ནང་གི་ནོར་བུ་འདྲ་བོ་ཅིག་མི་ལ་སྟེར་ནས་དེ་ཡང་སྐྱོ་དྲགས་མེད་འགྲོ་བསམ་ས་རེད། ཕྱུག་པོ་ཅིག་ངོས་ནས་ཆ་བཞག་ནང་གི་སྡུག་ཤོས་དེ་མི་གཞན་ལ་སྟེར་བ་ཡིན་ནའི་ལས་ཡག་དྲགས་མེད་འགྲོ་བསམ་ས་ཅིག་རེད། ཁྱེད་རང་ཚོས་བྱས་ན་རེད་དོ་མ་རེད་དོ་རེད།